རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025 སྤྱི་ཟླ་10པའི་ཚེས་15རེས་གཟའ་ལྷག་པའི་ཉིན་གྱི་བོད་ཀྱི་རླུང་འཕྲིན་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་ཡ་ཡིན། དེ་རིང་གི་གསར་འགྱུར་ཁག་གི་ནང་ཕྱི་ལོ་2000ཞི་བདེའི་གླེང་སྟེགས་ཐེངས་29པའི་ཐོག་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྲིད་ཟུར་འབུམ་རམས་པ་བློ་བཟང་སེང་གེ་རྣམ་གཉིས་དབུ་བཞུགས་གནང་ཡོད་པའི་སྐོར་དང་། སེམས་དང་སྲོག་གི་བགྲོ་གླེང་ཐེངས་39པ་བཞུགས་སྒར་རྡ་རམ་ས་ལར་འགོ་འཛུགས་གནང་ཡོད་པའི་སྐོར། ད་ག་ནང་བཞིན་བོད་ནང་མེ་ཤུགས་འཕུར་མདེལ་གྱི་སྙིགས་རོ་ཞིག་ལྷུང་ཡོད་པའི་སྐོར་སོགས་རིམ་པས་གསར་འགོད་པ་རྣམ་པས་སྙན་སྒྲོན་ཞུ་ཡ་ཡིན། སེམས་དང་སྲོག་གི་ཐེབས་རྩ་དང་ཡུ་རོབ་སེམས་དང་སྲོག་གི་བསྟི་གནས་ཁང་། ཏཱ་ལའི་བླ་མའི་དགེ་རྩ་ཐུན་མོང་གིས་གོ་སྒྲིག་གནང་བའི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་39པ་དེ་ཁ་སང་ཕྱི་ཟླ་10པའི་ཚེས་14ཉིན་གང་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་དང་འབྲེལ་ནས་དབུ་འཛུགས་གནང་སོང་། སྐབས་དེའི་ཚོགས་འདུའི་ཐོག་སེམས་དང་མི་ཚེ་རིག་ནུས་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་ནས་བགྲོ་གླེང་གནང་བཞིན་པ་རེད་ཤག་སོང་ཙང་སྐབས་སུ་བབ་པའི་ཚོགས་འདུའི་ཐོག་གི་བརྗོད་གཞིའི་གནད་འགག་གི་སྐོར་ལ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། གཅིག་ནས་དེ་རིང་སང་གི་དུས་ཚོད་འདིའི་ནང་ལོགས་ལ་ཡང་མིས་བཟོས་རིག་ནུས་ཀྱིས་མིའི་སྤྱི་ཚོགས་ནང་བསམ་ཚུལ་སླེབས་སྟངས་དང་གཅིག་གཉིས་ཐད་ནས་ནང་པའི་ལྟ་གྲུབ་དང་སེམས་ཁམས་རིག་པའི་ཐོག་ནས་མིའི་བྱ་སྤྱོད་ཀུན་ལ་ཡང་སྙིང་རྗེ་སྐྱེ་དགོས་པ་སོགས་ཀྱི་ཐོག་ནས་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པའི་སྐོར་ལ་ཡང་འདུག་གསུངས་གནང་བྱུང་། སྤྱིར་བཏང་མ་གཞི་སེམས་དང་སྲོག་གི་ཚོགས་འདུ་འདི་གའི་དེ་སྔོན་མ་སྐུ་མདུན་དགོངས་པ་ལས་ཚན་རིག་དང་གང་ལྟར་ཅིག་འཕྲུལ་ཆས་དང་དེ་ཚོའི་ཐོག་ནས་འགྲོ་བ་མི་སྤྱིའི་བདེ་དོན་ལ་ཡང་ཅིག་ཤུགས་སྣོན་ཆེན་པོ་ཐེབས་མཁན་གྱི་རིགས་ལ་ཡང་ཁ་ཅིག་ནང་པའི་ངོས་ནས་ནང་པའི་ལྟ་གྲུབ་དང་ནང་པའི་བསམ་བློ་བཏང་སྟངས་དང་བློ་སྦྱང་སྟངས་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བྱས་འབྲེལ་བ་བཟོ་ཐུབ་པ་ཡིན་ན་ཡང་དེ་འགྲོ་བ་མི་སྤྱི་གི་ཞབས་འདེགས་ལ་འགྲོ་ཡ་གི་རྐྱེན་ལ་འགྲོ་གི་རེད་ཟེར་བྱས་རྩ་བའི་དགོངས་བཞེད་འདི་ཡོད་རེད། ད་དེང་སང་དུས་ཚོད་ལ་Artificial Intelligence ད་བཅོས་མའི་ཤེས་པ་ཟེར་ནས་འགྲིག་གི་འདུག་ད་གང་ལྟར་མིས་བཟོས་རིག་ནུས་གསུང་གི་ཡོད་རེད་བ། ད་ལྟ་དེ་སྨོན་ལམ་AI ཁོ་རང་ཚོས་ད་དེ་གང་ལྟར་ད་ལྟའི་ཆ་ལ་ཡ་གང་ལྟར་ཅིག་ཆ་ཤས་མང་པོ་ཅིག་ནང་ལ་ཚུད་བྱས་ད་གང་ལྟར་བེད་སྤྱོད་བྱེད་སྟངས་དང་མ་འོངས་པ་ལ་ཡ་དེའི་ཐོག་ནས་མི་ཡིས་བྱེད་ཐུབ་ཡ་གི་རྣམ་དཔྱོད་ཀྱི་བྱེད་ལས་ཚང་མ་དེའི་ཐོག་ནས་སྟོན་ཐུབ་ཀྱི་རེད་ཟེར་དེ་འདྲའི་གི་བསམ་ཚུལ་ཡོད་མཁན་མང་པོ་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་མང་པོ་ཞེ་པོ་ཅིག་མགོ་འཁོར་བསྡད་མགོ་འཁྲུག་ནས་བསྡད་ཡོད་འདུག་ག་ལ། ད་ལན་སེམས་དང་སྲོག་གི་ཚོགས་འདུའི་ཐོག་ནས་དཔེར་ན་ནང་པའི་ངོས་ནས་ཆ་བཞག་པ་ཡིན་ན་ནང་པའི་ནང་ལོགས་ལ་ཡ་ཤེས་པའི་རྣམ་གཞག་དང་ཤེས་པའི་ངོ་བོ་དང་རང་བཞིན་དང་དེ་ཚོའི་ཐོག་ལ་ཤེས་པ་གཏིང་ཟབ་པོ་ཡོད་རེད་བ། ད་ནི་consciousness ཟེར་ཏེ་ད་ཁོ་ཚོ་མང་པོ་ཅིག་consciousness མི་ཤིན་གྱི་ཐོག་ནས་བཟོ་ཐུབ་ཀྱི་རེད་ཟེར་ལབ་ད་ལབ་ཀྱི་ཡོད་རེད། དེ་ཡིན་ན་རྩ་བའི་ཁོ་ཚོ་གི་consciousness གི་དེ་ངོ་བོ་བཞག་སྟངས་དེ་གི་དེ་ནུབ་ཕྱོགས་ལྟ་གྲུབ་གཞི་བཞག་བྱས་ཀྱི་མ་གཏོགས་ནང་པ་ནང་བཞིན་གྱི་གཏིང་ཟབ་པོ་དེ་འདྲ་ཡོད་མ་རེད་བ། ད་ལན་འདི་ང་ཚོ་ཚོགས་འདུ་དམིགས་བསལ་ཚོགས་དགོས་ཡས་དེ་ད་ཅིག་ནང་པའི་ལྟ་གྲུབ་དང་ཨ་ནི་སེམས་ཁམས་རིག་པ་དང་ཨ་ནི་རྣམ་ཤེས་ཀྱི་ངོ་བོ་བཞག་སྟངས་དང་དེ་འདྲའི་གི་ཐོག་ནས་ཨ་ནི་ལྷག་པར་དུ་ག་ད་ནང་པའི་ནང་ལོགས་ལ་ཡ་མིའི་བྱ་སྤྱོད་གང་དང་གང་ཡིན་ནའི་མཐར་ཐུག་སྤྱི་ཚོགས་ལ་ཕན་ཐོགས་པ་ལ་ཡ་སྙིང་རྗེ་ཀུན་སློང་ལ་བཞག་དགོས་ཀྱི་ཡོད་རེད་བ། ད་དེ་ཚོའི་ཐོག་ལ་ཡ་ད་ལན་དེ་གོ་སྐབས་ཟིན་བྱས་ད་ལན་དེ་Artificial Intelligence གི་ཐོག་ལ་ཡ་ཉམས་ཞིབ་བྱེད་མཁན་གྱི་མཁས་པ་སྣེ་མང་པོ་འདུག་སྤྱི་ཚོགས་ཀྱི་ཁོར་ཡུག་དང་སྤྱི་ཚོགས་དེ་ཐོག་ལ་ཡ་ཤུགས་སྣོན་ཐེབས་ཡས་ཀྱི་ཐོག་ནས་ལྟ་མཁན་ཕྱོགས་གཅིག་བྱས། ད་ཡང་Artificial Intelligence ཁོ་རང་གི་དངོས་གཞི་program རང་བྱེད་མཁན་ཐ་ན་Google DeepMind ནས་མི་གཉིས་འདུག་ཨ། དེ་ཚོ་ཁོ་རང་ཚོ་program རང་གི་ཐོག་ནས་དེ་བྱས་བྱས་ཨ་ནི་དངོས་གཞི་program design བྱས་པའི་སྐབས་ལ་ཡ་ཅི་ཐུབ་ཐུབ་ཀྱི་མིའི་བཟང་སྤྱོད་ཀྱི་ཁྱད་ཆོས་དེ་གི་དེ་ཕ་གི་ནང་བཅུག་ཐུབ་ཀྱི་རེད་བཅུག་ཐུབ་ཀྱི་མ་རེད། ད་དེ་ཚོའི་ཐོག་ལ་ཡ་བསམ་བློ་བཏང་སྟངས་མང་པོ་ཅིག་གི་ཕྱོགས་ཡོང་དུས་སྐབས་ད་ལན་དེ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལགས། རྩ་བའི་ད་རེས་ཀྱི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུའི་ཐོག་མིས་བཟོས་རིག་ནུས་ཀྱི་ཁོར་ཡུག་དང་སྤྱི་ཚོགས་ཀྱི་ཐོག་ལ་ཡང་ཤུགས་རྐྱེན་ཇི་འདྲའི་ཐོག་ལ་ཡང་ཉམས་ཞིབ་གནང་མཁན་རེད། ད་ག་ནང་བཞིན་མིས་བཟོས་རིག་ནུས་AI རང་གི་མ་ལག་བཟོ་མཁན་གྱི་མཁས་པ་སོགས་ཚན་རིག་པ་20ཙམ་མཉམ་ཞུགས་གནང་འདུག་ལ། ཁ་སང་སྔ་དྲོའི་ལས་རིམ་ནང་ལོགས་ལ་ཡིན་པ་ཡིན་ན། སྐྱབས་རྗེ་ཁང་གསར་རིན་པོ་ཆེ་མཆོག་ཀྱང་གདན་ཞུ་གནང་རྗེས་ཨ་ནི་རིན་པོ་ཆེ་ཁོང་ནས་ད་འདས་པའི་མི་ལོ་3ལྷག་གི་ནང་ལོགས་ལ་ཡང་སྒོམ་སྒྲུབ་ལ་བརྟེན་ནས་མིའི་ནད་འགོག་མ་ལག་ལ་ཡང་འགྱུར་བ་ཇི་ལྟར་འགྲོ་གི་ཡོད་མེད་སྐོར་ལ་ཉམས་ཞིབ་གནང་བའི་སྐོར་ལ་ཡང་གསུང་བཤད་གནང་སོང་ལ། མ་འོངས་པ་ལ་ཡིན་པ་ནས་ཚན་རིག་གི་འགྲོ་ལུགས་ལྟར་མུ་མཐུད་བྱས་ཉམས་ཞིབ་གནང་རྗེས་ཨ་ནི་དེ་ལྟའི་ཉམས་ཞིབ་ཀྱི་གྲུབ་འབྲས་ཡག་པོ་བྱུང་སོང་བ་ཡིན་ན་རྗེས་ནས་འཛམ་བུ་གླིང་གི་སྨན་ཁང་ཁྱོན་ཡོངས་རེད། མིའི་སྤྱི་ཚོགས་ཁྱོན་ཡོངས་སུ་ཨ་ནི་རིན་མེད་ཀྱི་ཐོག་ནས་སྒོམ་སྒྲུབ་སྦྱོང་བརྡར་སྤྲད་ཐུབ་པའི་གི་ཐུགས་རེ་དེ་འདྲ་གནང་གི་ཡོད་པ་གསུངས་གནང་སོང་། ངའི་ངོས་ནས་ལྟ་སྟངས་འདི་ག་རེ་ཟེར་ན་AI འདི་དཀའ་ངལ་ཁྱོན་ནས་མ་རེད། AI གི་སྦྱིན་བདག་གི་corporate བཟོ་བདག་ཁོང་ཚོ་ད་དགོངས་པ་བཞེས་སྟངས་ལ་རག་ལས་ཀྱི་ཡོད་རེད། བཟོ་བདག་དང་corporate འཛམ་བུ་གླིང་ཚང་མ་ད་ལྟའི་དབང་སྒྱུར་དེ་corporate དེ་ཚོ་གི་དབང་སྒྱུར་དཔེ་ཤུགས་ཆེན་པོ་གནང་བསྡད་ཡོད་རེད་པ། AI དེ་ཁོ་ད་སངས་རྒྱས་ཀྱི་ཆོས་ལུགས་ངོས་བྱས་ན་ཁོ་སེམས་མེད་ཅིག་རེད། སེམས་མེད་དེ་ཁོ་འགྱུར་བ་ལག་པ་དེ་སུའི་ལག་པ་ལ་ཡོད་རེད་ཟེར་ན་བཟོ་བདག་དེ་ཚོའི་ལག་པ་ལ་ཡོད་རེད་པ། ད་ད་ལྟ་AI གི་དཔེར་ན་ད་ལྟ་OpenAI ཡོད་རེད། DeepSeek ཡོད་རེད། ཁོང་ཚང་མ་ད་ད་ལྟ་གྲགས་ཀྱི་Grok ཡོད་རེད། ཁོང་ཚང་མའི་སྦྱིན་བདག་ཁོང་རྣམ་པ་ཚོས་དངོས་གནས་དཔེ་བཟང་སྤྱོད་དང་མཐུན་པ། ཁོང་རྣམ་པ་ཚོ་དངོས་གནས་འགྲོ་བ་སེམས་ཅན་ལ་བྱམས་སྙིང་རྗེ་ཡོད་པ་བྱུང་ན་AI ད་སེམས་ཅན་ལ་ཕན་ཐོགས་དཔེ་མ་སྲིད་རྒྱ་ཆེན་པོ་ཡོང་གི་རེད་བ། དེ་ཚེ་ཁོང་རྣམ་པ་ཚོ་བཟོ་སྟངས་ཚོ་དངོས་གནས་ཚོང་གི་ཁེ་བཟང་གཅིག་པོ་དགོངས་པ་ཞུས་བསྡད་ན་དེ་ནི་AI གིས་འགྲོ་བ་སེམས་ཅན་ལ་ཡང་ཕན་ཐོགས་དེ་དཔེ་མ་སྲིད་ཁག་པོ་ཆགས་ཀྱི་རེད་བ། བྱས་ཙང་ངས་ཁ་སང་ཡང་ཁོང་ཚོ་ལ་ཞུ་ཡ་བྱུང་། དེ་གཙོ་བོ་ད་ལྟ་ཁོང་ཚོ་བཟོ་སྟངས་དེ་རེད་བ། ཀོར་པོ་རེཊ་ཁོང་ཚོས་ད་ཁོང་ཚོའི་རྒྱུད་ལ་བྱམས་སྙིང་རྗེ་སྐྱེ་ཡ་དང་ཁོང་ཚོ་གི་དངོས་གནས་བཟང་ཕྱོགས་ཀྱི་བསམ་བློ་དེ་ཚོ་སླེབས་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་དེ། དེ་དང་ཕྱོགས་མཚུངས་བྱས་ད་རེས་ཀྱི་སེམས་དང་སྲོག་གི་བགྲོ་གླེང་ནང་གསུང་བཤད་གནང་མཁན་དགེ་བཤེས་ཐབས་མཁས་ལགས་ལ་ཡང་ད་ནང་པའི་ལྟ་གྲུབ་ཀྱི་ཐོག་ནས་མིས་བཟོས་རིག་ནུས་ལ་ཡང་ཤུགས་རྐྱེན་ག་འདྲས་སྤྲོད་ཐུབ་ཀྱི་ཡོད་མེད་སྐོར་ལ་ཡང་བཅར་འདྲི་ཞུ་དུས། ད་གཙོ་བོ་ནང་ཆོས་ཀྱི་ཐོག་ནས་གསུངས་པའི་བྱམས་སྙིང་རྗེ་སོགས་ཀྱི་བཟང་པོའི་ཡོན་ཏན་དང་འཕྲུལ་ལས་ཀྱི་ཤེས་རབ་དེ་ཚོ་ཟུང་འབྲེལ་བྱེད་ཐུབ་ཡག་གི་རེ་བ་ཡོད་པ་གསུངས་གནང་གི་འདུག། ཚན་རིག་གི་ཕྱོགས་ནས་ཅིག་ང་ཚོས་ད་སེམས་རང་ད་ཟེར་གྱི་ཡོད་ན་མེད་ན། ཁོང་ཚོའི་ངོས་ནས་ཚེ་སྲོག་ལ་ལྟ་སྟངས་འགྲེལ་བཤད་རྒྱག་སྟངས་རེད། ཨ་ནི་ཞིབ་འཇུག་བྱེད་སྟངས་ག་རེ་ཡོད་མེད། ཡང་ང་ཚོ་ནང་པའི་གཞུང་ནང་ལོགས་ནས་ཅིག་སེམས་དང་རྣམ་ཤེས་ཀྱི་འགྲེལ་བཤད་རེད། དེ་ཚོ་རྒྱག་གི་ཡོད་རེད་བ། ད་ད་ལྟ་ལྷག་པར་དུ་ཅིག་འཛམ་གླིང་ནང་ལོགས་ལ་ང་ཚོ་ད་ལྟ་འཕྲུལ་བཟོའི་རིགས་དར་ཡོང་གི་ཡོད་རེད། འདི་གསར་པ་གསར་པ་ཞེ་པོ་དར་ཡོང་གི་ཡོད་རེད། འདི་གི་བྱེད་ནུས་དེ་ཚོ་རྦད་དེ་ཅིག་ཞེ་པོ་ད་ངོ་མཚར་སྐྱེ་ཡོང་གི་ཡོད་རེད་བ། འདི་ཚོ་ཡོད་དུས་ཙང་ལ་ད་འདི་ཚོ་ལ་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་འདི་མཐོང་གི་ཡོད་རེད་ད། ད་ལྟ་འདི་ཚོ་བེད་སྤྱོད་ཞེ་པོ་ཅིག་ལ་བཏང་ཡོང་དུས་ཙང་ལ་ཡ་ང་རང་ཚོས་ད་བཟང་སྤྱོད་ཀྱི་ཐོག་ནས་བེད་སྤྱོད་མ་བཏང་ན་ཁོ་ཕན་ཡང་ཞེ་པོ་ཅིག་ཐོགས་ཀྱི་ཡོད་རེད། ཡང་ཅིག་ཁོ་བེད་སྤྱོད་ལོག་པ་བཏང་ཡིན་ན་གནོད་ཡང་ཞེ་པོ་སྐྱེལ་ཉེན་ཁ་ཆེན་པོ་ཡིན་ཙང་། ད་ང་ཚོ་ཅིག་ནང་པའི་གཞུང་ནང་ལོགས་ལ་ད་ཁོ་གཙོ་བོ་དེ་ཨ་ནི་ཅིག་དངོས་པོའི་གནས་ལུགས་འགྲེལ་བཤད་རྒྱག་གི་ཡོད་རེད་དེ། དེ་དང་མཉམ་དུ་འགྲོ་བ་མིའི་གི་བཟང་སྤྱོད་ཅིག་བྱམས་སྙིང་རྗེ་གི་གཞི་རྩ་བཞག་ནས། བྱས་ཙང་ད་བྱམས་སྙིང་རྗེ་དང་འདི་ཚོའི་རིགས་འདི་ཚོ་ཅིག་བཟང་པོའི་ཡོན་ཏན་དེ་ཚོ་དང་ག་འདྲས་སེ་ཟུང་འབྲེལ་བྱེད་ཐུབ་ཀྱི་རེད། ད་བཟང་སྤྱོད་ཨེ་ཐིག་སི་དེ་གོ་འདི་དང་ཅིག་ང་ཚོའི་གི་འཕྲུལ་ལས་ཀྱི་ཤེས་རབ་དེ་ཚོ་ད་ཟུང་འབྲེལ་བྱས་ནས་གང་ལྟར་ཅིག་འཕྲུལ་ལས་ཀྱི་ཤེས་རབ་དེ་ཚོ་ཅིག་བཟང་ཕྱོགས་ལ་ཡ་ཅིག་ད་ཁ་ཕྱོགས་ཅིག་སྐུལ་མ་བྱེད་ཐུབ་ཡག་གི་ད་དེ་འདྲས་ཀྱི་རེ་བ་རེད་ཁོང་ཚོ། ཡང་དེ་དང་སྦྲགས་བྱས་ད་ང་རང་ཚོའི་མིས་བཟོས་རིག་ནུས་ལ་ཡང་བཟང་སྤྱོད་སློབ་ཐུབ་ཀྱི་ཡོད་རེད་དང་མ་རེད་ཟེར་བའི་སྐོར་ལ་ཡང་མིས་བཟོས་རིག་ནུས་རང་གི་ཐོག་ལ་ཡང་དངོས་སུ་ཕྱག་ལེན་བསྟར་མཁན་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་སྨོན་ལམ་ལགས་སུ་ད་བཅར་འདྲི་ཞུས་པ་འདི་ལ་འདི་འདྲས་གསུངས་གནང་གི་འདུག། ད་ལྟ་འཛམ་གླིང་འདི་སྒང་ལ་འདི་AI གི་ཁོ་སྦྱོང་བརྡར་སྤྲད་སྟངས་ཅིག་ཡོད་རེད་ཁོ། འདི་གཙོ་བོ་འདི་ནིའུ་རལ་ནེཊ་ཝོརཀ་ལབ་དུས་ང་ཚོའི་དབང་རྩའི་ཚན་རིག་གི་ཐབས་ལམ་གྱི་འགྲོ་སྟངས་ལ་བརྟེན་ནས་ཨ་ནི་ཅིག་གཙོ་བོ་དེ་ད་ང་ཚོ་ཐག་གཅོད་ཟེར་ན་འདྲ་ཧ་གོ་ཟེར་ན་འདྲ་དེ་འདྲའི་གི་བྱེད་སྟངས་ཀྱི་ཁོ་ལམ་ལུགས་ཀྱི་འདི་ཨང་རྩིས་སྒང་ནས་གཏན་ལ་ཕབ་བྱས་ཨ་ནི་གློག་གི་ནང་ལ་སློབ་སྦྱོང་སྤྲད་སྟངས་ཅིག་ཡོད་རེད། ད་དཔེར་ན་ང་ཚོ་འགྲོ་ད་ལྟ་བར་ད་ཁ་སང་རང་ང་ཚོ་གི་དེ་ག་རེ་ཟེར་དགོས་རེད། སྨོན་ལམ་མེ་ལོང་འདྲ་བོ་ཅིག་ཆ་བཞག་པ་ན་བོད་ཡིག་གི་ཚིག་གི་ཆ་ཤས་ཐེར་འབུམ་18ཅིག་གི་ཁོ་སློབ་སྦྱོང་སྤྲད་ནས་དེ་བྱེད་དུས་ཨ་ནི་ཁོ་གི་དེ་སྦྱོང་བརྡར་དེ་ཚང་མ་ལ་ཨ་ནི་ཁོ་ཅིག་གི་འབྲེལ་བ་བཏགས་ཡ་ཅིག་རེད། དེ་རྩིས་བརྒྱབ་ནས་ཐ་མ་སྔ་མ་དེ་ད་ང་རང་ཚོ་དེ་བཟང་སྤྱོད་དང་ག་རེ་མ་གོ་ག་རེ་ལབ་ན་མ་ལབ་ན་མཐར་གཏུགས་ན་ཁོ་དེ་ཨང་རྩིས་ཀྱི་ལམ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ཁོ་རྩིས་བརྒྱབ་ཐུབ་དགོས་རེད། ད་རྡོག་རྡོག་རེད། དེ་བྱེད་དུས་ད་དེ་ཚིག་གི་ཆ་ཤས་ཐེར་འབུམ་མང་པོ་བྱེད་དགོས་རེད་པ། ཁོ་དེ་གཅིག་རེད། ཨ་ནི་དེ་ནས་ད་བཟང་སྤྱོད་ཟེར་ན་རྩ་བའི་བཟང་སྤྱོད་ཟེར་གྱི་འདི་ག་རེ་རེད་རོ་ཁོ། དེ་བྱེད་དུས་ཨ་ནི་གཅིག་གི་རིག་གཞུང་མ་འདྲ་བ། ཁྲིམས་དང་སྒྲིག་གཞི་མ་འདྲ་བ། འཛམ་གླིང་གི་འགྲོ་སྟངས་མ་འདྲ་བ་མང་པོ་ཅིག་སྒང་ནས་ད་བཟང་སྤྱོད་ཟེར་གྱི་འདི་མཐའ་གཅིག་ཏུ་འདི་རེད་ཟེར་ཡ་ཅིག་དཀའ་ལས་ཁག་པོ་ཞིག་ཡོད་རེད། ཡིན་ནའི་ད་འགྲོ་བ་མིའི་ལྷན་སྐྱེས་ཀྱི་ནུས་པ་ལ་བརྟེན་ནས་ཁོ་བཟང་སྤྱོད་ཟེར་ཅིག་ཡོང་གི་ཡོད་རེད། དེ་ད་ང་ཚོ་ཁམ་པེ་ཤན་ཟེར་གྱི་འདུག་ཅིག་བསམ་པ་བཟང་པོ་བྱེད་པ་དང་དེ་མཐར་གཏུགས་ན་ཨ་ནི་གཞན་ལ་བརྟེན་དགོས་ཀྱི་རེད་པ། ཁོ་གཞན་བརྟེན་གྱི་རང་བཞིན་སོང་ཙང་རང་བཞིན་གྱི་མི་འགྲོ་ཅིག་ན་སུ་གཞན་ལ་མར་བརྟེན་དགོས་ན་དེའི་རྒྱུད་ལ་ཅིག་བསམ་པ་བཟང་པོ་འདྲ་བོ་ཅིག་མང་ཡོང་གི་ཡོད་རེད། ཁོ་རང་བཞིན་ཁོ་གཞན་ལ་བརྟེན་ཏེ་ཉོར་ཉོར་འགྲོ་ན་ཁོ་དེ་ཉོར་ཉོར་འགྲོ་དེ་ང་ཚོའི་གཤིས་ཀ་འདྲ་བོ་ཅིག་རེད་པ། ད་དེ་མཐར་གཏུགས་ན་ང་ཚོའི་རྟེན་འབྱུང་ཟེར་དེ་སྒང་ལ་རེད་ཟེར་རེད་པ། ཁོ་ཡིན་གཅིག་མིན་གཅིག་ཌི་པེན་ཌེན་སི་ཟེར་གྱི་འདུག་ཁོ་གཅིག་ལ་མ་བརྟེན་ན་གཅིག་ལ་འགྲོ་ཡ་མེད་པ་སོང་ཙང་ཁོ་ལྷན་སྐྱེས་རང་བཞིན་གྱི་ང་ཚོའི་འགྲོ་བ་མི་དེ་ཅིག་གོང་ས་མཆོག་གིས་གསུངས་བསྡད་ཀྱི་བྱམས་བརྩེའི་རང་བཞིན་ཟེར་ཡ་གི་སྒྲུབ་བྱེད་དེ་མཐར་གཏུགས་ན་དེ་འདྲ་ཞིག་མིན་འགྲོ་བསམ་གྱི་འདུག་རེད་པ། ཁོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོའི་དངོས་གནས་AI གི་ནང་ལོགས་ལ་ཨ་ནི་འདི་གི་ལམ་ལུགས་ཤིག་འགྲོ་སྟངས་ཤིག་བཟོ་ཐུབ་ཀྱི་རེད། ང་རང་ཡིན་ན་འདི་སྒང་ལ་ཞིབ་འཇུག་མང་པོ་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས་བྱས་ཁ་སང་ནས་བརྩིས་པའི་ཉིན་གྲངས་གསུམ་གྱི་རིང་གང་ད་ཕྱི་ནང་གི་མཁས་པ་དང་ཚན་རིག་པ་རྣམ་པ་ཚོས་ནི་ཚོགས་འདུའི་བརྗོད་གཞི་དང་འབྲེལ་ནས་སེམས་ཀྱི་རྣམ་གཞག་སྐོར་རེད། མི་དང་ཚེ་སྲོག་ཐམས་ཅད་ཀྱི་འབྲེལ་བའི་སྐོར་རེད། ད་ནང་བཞིན་ད་ང་རང་ཚོ་འགྲོ་བ་མིའི་ཐུན་མོང་གི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་མ་འོངས་པའི་འཛམ་བུ་གླིང་འདི་ག་འདྲ་ཞིག་གི་རྣམ་པར་བསྐྲུན་དགོས་ཡོད་མེད། ད་ནང་བཞིན་རིག་གཞུང་དང་ཆོས་དད་འདོད་མོས་སོགས་སྣ་ཚོགས་པར་གུས་བརྩི་བྱེད་སྟངས་སོགས་ཀྱི་ཐོག་ལ་ཡང་བགྲོ་གླེང་གནང་ཡག། ཚེས་པ་17གྱི་ཉིན་ཀ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་ལྟའི་བགྲོ་གླེང་ཚོགས་འདུའི་ལས་དོན་སྙན་སེང་དང་སྦྲགས་བྱས་ཨ་ནི་མཇལ་ཁ་ཞུ་ཡག་གི་ལས་རིམ་འདུག་སེ་འདུག། གཞི་རྩའི་སེམས་དང་ཚེ་སྲོག་གི་བགྲོ་གླེང་ཚོགས་འདུ་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལྟར་ཨ་ནི་མགོན་པོ་གང་ཉིད་མཆོག་དང་ཨ་ནི་ཚན་རིག་པ་ཧྥ་རན་སིས་ཀོ་ཝེ་རི་ལ། དེ་བཞིན་ཁེ་ལས་པ་ཨེ་ཌམ་ཨེན་གལ་རྣམ་པ་གསུམ་གྱིས་ཕྱི་ལོ་1987གྱི་ལོ་ལ་ཡང་ཐོག་མར་དབུ་འཛུགས་གནང་། དེ་ནས་བཟུང་བྱས་ད་ད་ལྟའི་ཆ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་ནང་པའི་ཚན་རིག་པ་རེད། ནུབ་ཕྱོགས་པའི་དངོས་ཁམས་རིག་པ། སེམས་ཁམས་རིག་པ་བ། དབང་རྩ་ཚན་རིག་པ་སོགས་ཀྱི་བར་ལ་ཡང་ད་བགྲོ་གླེང་བྱུང་རྗེས་མི་ལོ་བཅུ་ཕྲག་བཞི་ཙམ་འདུག་བྱས་འགྲོ་གི་ཡོད་རེད། ཨ་ནི་དེ་ཡང་ད་དེང་རབས་ཚན་རིག་དང་སྒོམ་སྒྲུབ་ཚན་རིག་གཉིས་ཟུང་དུ་འབྲེལ་རྗེས་མིའི་སེམས་ལ་གོ་རྟོགས་ཇེ་ཟབ་ཏུ་གཏོང་ཡ་དང་ཆབས་ཅིག་འགྲོ་བ་མི་རྣམས་དོན་སྙིང་ལྡན་པའི་འཚོ་བ་ཅིག་སྐྱེལ་ཐུབ་ཐབས། བྱེ་བྲག་ཏུ་ནང་སེམས་ཀྱི་འགྱུར་བ་ལ་བརྟེན་ནས་ཕྱིའི་འཇིག་རྟེན་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཐེབས་འོང་བ་ལྟར། ཨ་ནི་སྒོམ་སྒྲུབ་ཚན་རིག་ཞེས་པའི་གི་བླ་ན་མེད་པའི་དགོངས་གཞི་འདིའི་ཐོག་ནས་འཛམ་བུ་གླིང་གང་ས་ལ་ཡང་ཉམས་ཞིབ་གསར་པ་སྣ་ཚོགས་ཤིག་བྱུང་ཡ་དང་། ཨ་ནི་ཞིབ་འཇུག་བསྟི་གནས་ཁང་གསར་འཛུགས་གནང་ཡ། ད་ག་ནང་བཞིན་མཉམ་ལས་ཀྱི་ཐོག་ནས་ཡང་སེམས་ཀྱི་རྣམ་གཞག་ལ་ཡང་རྒྱུས་ལོན་གསར་པ་དེ་འདྲ་གནང་རྗེས། ད་དེ་འདྲའི་གི་ཐོག་ནས་མི་ས་ཡ་མང་པོ་ཅིག་ལ་ཡང་ཕན་ཐོགས་བྱུང་དང་འབྱུང་བཞིན་པ་ཞིག་ཏུ་ཆགས་ཀྱི་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་ནས་ཉེ་ལམ་ཕྱི་ཟླ་བདུན་པའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་བ་དེ་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་མིན་ལ་མ་ལྟོས་པར། འདི་ལོ་ཅེཀ་གི་རྒྱལ་ས་པ་རག་ཏུ་འཚོགས་པའི་སྤྱི་ལོ་2000ཞི་བདེའི་གླེང་སྟེགས་ཐེངས་29པའི་ཐོག་སླར་ཡང་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད་འདུག། ཅེཀ་གི་རྒྱལ་ས་པ་རག་ཏུ་འཚོགས་པའི་སྤྱི་ལོ་2000ཞི་བདེའི་གླེང་སྟེགས་ཐེངས་29པའི་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་རྣམ་པ་གཉིས་མཉམ་ཞུགས་གནང་ཡོད་པ་མ་ཟད། གླེང་སྟེགས་འདིའི་ཐོག་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་གྱི་མཐུན་སྒྲིལ་དང་བོད་ཀྱི་གནམ་གཤིས་འགྱུར་ལྡོག་ཅེས་པའི་བརྗོད་གཞིའི་ཐོག་སྲིད་སྐྱོང་མཆོག་ནས་གསུང་བཤད་གནང་བའི་ནང་། རྒྱ་ནག་གཞུང་གིས་བོད་མཐོ་སྒང་གི་རང་བྱུང་ཐོན་ཁུངས་ལ་གཞི་རྒྱ་ཆེ་བའི་བཀོལ་སྤྱོད་ཀྱིས་གཏོར་བཤིག་བཏང་དང་གཏོང་མུས་ཡིན་པ་མ་ཟད། དེའི་རྐྱེན་གྱིས་བོད་མཐོ་སྒང་ཙམ་མ་ཡིན་པར་ཨེ་ཤེ་ཡ་གཙོས་པའི་འཛམ་གླིང་གི་ཆུའི་བདེ་འཇགས་དང་ཁོར་ཡུག་གི་དཀའ་ངལ་འཕྲད་བཞིན་ཡོད་པ་སོགས་འགྲེལ་བརྗོད་གནང་འདུག། ཡང་སྲིད་སྐྱོང་མཆོག་ནས་ཅེཀ་མི་དམངས་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བའི་ནང་། རྒྱ་ནག་གིས་བོད་མི་རིགས་བཙན་བསྒྱུར་དང་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་པའི་ངོ་བོ་རྩ་མེད་བཟོ་རྒྱུའི་ཐོག་འབད་རྩོལ་བྱས་དང་བྱེད་མུས་ཡོད་པའི་སྐོར་དང་། ད་ག་ནང་བཞིན་བོད་ནང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ལ་མཚམས་འཇོག་མ་བྱས་བར་དུ་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྣམས་ཀྱིས་མུ་མཐུད་ནས་འཐབ་རྩོད་བྱ་རྒྱུ་ཡིན་པ་སོགས་གསུངས་གནང་བཞག། གཞན་ཡང་ཞི་བདེའི་གླེང་སྟེགས་ཐེངས་29པ་དེ་བཞིན་སྤྱི་ཟླ་10པའི་ཚེས་12ནས་14ཉིན་གྲངས་གསུམ་རིང་ཚོགས་གནང་ཡོད་པ་དང་། སྐབས་དེར་རྒྱལ་སྤྱིའི་དམངས་གཙོའི་ལྟེ་གནས་ཁག་ཉར་ཚགས་དང་སྲ་བརྟན་སླད་འཛམ་གླིང་གི་དབུ་ཁྲིད་མང་དག་ཅིག་དང་། ད་ག་ནང་བཞིན་ཤེས་ཡོན་ཅན་ལས་འགུལ་བ་བཅས་འདུ་འཛོམས་གནང་ཡོད་པ་རེད་འདུག། ད་ག་ནང་བཞིན་འདི་ལོའི་གླེང་སྟེགས་འདིའི་ཐོག་བོད་མི་སྒྲིག་འཛུགས་ཀྱི་སྲིད་ཟུར་འབུམ་རམས་པ་བློ་བཟང་སེང་གེ་མཆོག་ཀྱང་གླེང་སྟེགས་འདིའི་ཐོག་མཉམ་ཞུགས་གནང་ཡོད་པ་དང་། ཁོང་གིས་ངོ་དེབ་ཐོག་གནས་ཚུལ་སྤེལ་བར་གཞིགས་ན། གླེང་སྟེགས་འདིའི་ཐོག་ཡང་སྲིད་དང་དེང་རབས་ཀྱི་ཆབ་སྲིད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་དེའི་འཛམ་གླིང་བདེ་འཇགས་ལ་ཐེབས་པའི་ཤུགས་རྐྱེན་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཆ་ཤས་ལེན་ཡོད་ཅེས་འཁོད་གནང་བཞག། གཞི་རྩའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དང་པོ་སྐུ་ཞབས་ཧ་ཝེལ་མཆོག་གིས་ཆེད་འཛུགས་གནང་བའི་ཕྱི་ལོ་2000ཞི་བདེའི་གླེང་སྟེགས་འདིའི་ཐོག་ལོ་ལྟར་འཛམ་གླིང་ཁྱོན་ཡོངས་ནས་ཆབ་སྲིད་དང་ཤེས་ཡོན། ཚོང་ལས་བཅས་ཀྱི་ལས་རིགས་འདྲ་མིན་གྱི་དབུ་ཁྲིད་འདུ་འཛོམས་བྱས་ནས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་། ལྷག་དོན་དམངས་གཙོ་གོང་འཕེལ་ཆེད་ཤེས་ཡོན་གྱི་གནད་འགག་བཅས་ཀྱི་སྐོར་ལ་བཀའ་བསྡུར་སོགས་གནང་གི་ཡོད་པ་དང་། དེ་སྔ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་གླེང་སྟེགས་འདིའི་ཐོག་དབུ་བཞུགས་གནང་ནས་བཀའ་སློབ་ལམ་སྟོན་སོགས་སྩལ་གནང་མཛད་ཡོད་པ་རེད་འདུག། ད་ལྟ་རྣམ་པ་ཚོས་གཟིགས་བཞིན་པའི་བརྙན་ཐུང་དེ་ཡིན་པ་ཡིན་ན། ཟླ་བ་འདིའི་ཚེས་13ཉིན་ཀ་རྒྱ་ནག་གཞུང་གིས་བར་སྣང་དུ་བཏང་པའི་མེ་ཤུགས་འཕུར་མདེལ་གྱི་སྙིགས་རོ་ཞིག་བོད་མདོ་སྨད་མང་ར་རྫོང་ནང་ལྷུང་པའི་གནས་ཚུལ་རེད། གནས་ཚུལ་དེ་དང་འབྲེལ་ནས་འདི་ག་བོད་ཀྱི་རླུང་འཕྲིན་ནས་དེའི་སྐོར་ལ་ཡང་ཤེས་རྟོགས་རྒྱུས་ལོན་བྱས་པའི་སྐབས་ལ། ཉིན་དེའི་རྒྱ་ནག་གི་ཞོགས་པའི་ཆུ་ཚོད་6པའི་ཐོག་ལ་ཡང་ཅིའུ་ཀྲེན་སྲུང་སྐར་ལྟེ་གནས་ཁང་ནས་བར་སྣང་དུ་Long March་2Dཚོད་ལྟའི་མེ་ཤུགས་འཕུར་མདེལ་ཞིག་བཏང་ཡོད་པ་རེད་ཤག། དེ་འདྲ་སོང་ཙང་མང་ར་རྫོང་དུ་མེ་ཤུགས་འཕུར་མདེལ་གྱི་སྙིགས་རོ་ཟགས་པའི་དུས་ཚོད་དང་། ཅིའུ་ཀྲེན་སྲུང་སྐར་ལྟེ་གནས་ཁང་ནས་མེ་ཤུགས་འཕུར་མདེལ་བཏང་བའི་དུས་ཚོད་འདི་གཉིས་ཉིན་གཅིག་གི་ནང་བྱུང་བ་ཡིན་པ་ར་སྤྲོད་བྱེད་ཐུབ་ཀྱི་འདུག། ད་གཞི་རྩའི་མེ་ཤུགས་འཕུར་མདེལ་བཏང་དུས་དེའི་སྙིགས་རོའམ་ཆ་ཤས་དེ་དག་ས་སྟེང་དུ་ཟགས་ཡག་ལ་ཡང་ནི་ས་ཚིགས་དེ་སྔོན་ཚུད་ནས་ཚོད་དཔག་ཐུབ་ཀྱི་ཡོད་རེད། དེ་ལས་ཡིན་ན་ཡང་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་ལ་ཡང་ལམ་ལྷོང་མ་བྱུང་བ་ཡིན་པ་ཡིན་ན། སྙིགས་རོ་དེ་ཚོ་ཚོད་དཔག་བྱས་པའི་ས་ཚིགས་སུ་ཏག་ཏག་ཟགས་མི་ཐུབ་པའི་གནས་ཚུལ་དེ་འདྲ་བྱུང་གི་ཡོད་རེད། སོང་ཙང་ཁ་ཉིན་བྱུང་བའི་གནས་ཚུལ་དེ་ཚོད་དཔག་བྱས་པའི་ས་ཚིགས་སུ་ལྷུང་མེད་པ་དང་། ད་འདི་ག་རླུང་འཕྲིན་ཁང་ནས་ཚན་རིག་གི་རྩིས་འགྲོས་ལྟར་དབྱེ་ཞིབ་བྱས་པའི་སྐབས་ལ་ཡང་མེ་ཤུགས་འཕུར་མདེལ་གྱི་སྙིགས་རོ་ཟགས་ས་དེ་ཡིན་པ་ཡིན་ན། ཀི་ལོ་མི་ཊར་600འི་ནང་ཚུན་དུ་ཟགས་ཀྱི་ཡོད་པ་ནང་བཞིན། ཨ་ནི་ད་ལྟའི་སྙིགས་རོ་ཟགས་སའི་མང་ར་རྫོང་དེ་ཡིན་པ་ཡིན་ན། ཅིའུ་ཀྲེན་སྲུང་སྐར་ལྟེ་གནས་ཁང་ནས་བརྩིས་པ་ཡིན་པ་ཡིན་ན་ཀི་ལོ་མི་ཊར་600འི་ནང་ཚུན་ལ་ཡང་འདུག་སེ་ཆགས་ཀྱི་འདུག། ད་ནང་བཞིན་ང་ཚོས་བརྙན་པར་དེ་དག་ལ་ཡང་དབྱེ་ཞིབ་བྱེད་དུས་ཙམ་ནས་སྙིགས་རོ་དེ་གྲོང་གསེབ་ཅིག་གི་ཉེ་འཁྲིས་ལ་ཡང་ཟགས་ཡོད་དུས་ཉེན་ཚབས་ཆེན་པོ་ཞིག་རང་བཞིན་གྱིས་ཆགས་ཀྱི་འདུག། དེ་དང་ཕྱོགས་མཚུངས་བྱས་སྔ་ལོ་ཡིན་པ་ཡིན་ན་གནས་ཚུལ་དེ་དང་འདྲ་བ་ཞིག་རྒྱ་ནག་གི་ས་ཁུལ་ཞིག་ཏུ་བྱུང་ཡོད་རེད། དེའི་སྐོར་ལ་ཡང་ད་CNN་གསར་ཁང་ནས་གནས་ཚུལ་ཞིག་སྤེལ་བྱས། གནས་ཚུལ་དེའི་ནང་ལོགས་ལ་ཡང་ཚན་རིག་པ་ཞིག་གིས་གསུང་ཡག་བྱས་པ་ཡིན་ན། འབར་གས་བྱུང་བའི་སྐབས་ལ་ཡང་ཚོན་མདོག་ལི་ཝང་ཅན་གྱི་དུ་བ་མཐུག་པོ་དེ་འདྲས་འཕྱུར་ཡོང་གི་རེད། ཨ་ནི་དུ་བ་དེའི་ནང་ལོགས་ལ་ཡང་དེའི་གཡས་གཡོན་གྱི་ཁོར་ཡུག་དང་སྲོག་ཆགས་ལ་ཡང་གནོད་ཚབས་ཆེ་བའི་རྫས་ཤ་སྟག་ཡོད་དུས་ཙང་ནས་དེ་འདྲས་ཀྱི་གནོད་ཚབས་ཆེན་པོ་ཡོད་པའི་འགྲེལ་བརྗོད་གནང་ཡོད་རེད། སོང་ཙང་གནད་དོན་དེ་འདྲས་ཀྱི་ཐོག་ནས་ད་ལྟའི་གི་ད་བོད་ནང་ལོགས་ལ་བྱུང་བའི་གནས་ཚུལ་དེ་ཡིན་པས་ནས་བོད་ནང་ལོགས་ཀྱི་ཁོར་ཡུག་དང་ཨ་ནི་སྲོག་ཆགས་ལ་ཡང་ཨ་ནི་རང་བཞིན་གྱི་གནོད་འཚེ་འགྲོ་ཡག་གི་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་རེད། ད་ད་ལྟའི་བོད་ནང་ལོགས་ལ་ཡང་བྱུང་བའི་རྒྱ་ནག་གཞུང་གིས་ད་ཅིག་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པའི་གི་དེ་ལ་ཡང་དམིགས་བསལ་གྱི་དོ་སྣང་རུ་ག་འདྲ་བྱུང་སོང་ཁྱེད་རང་། ལགས་རེད་རྒྱ་མཚོ་ལགས། ད་ད་རེས་འདི་བྱུང་བ་དེ་ཕལ་ཆེར་ང་ཚོས་འདུག་སེ་གསར་འགྱུར་བརྒྱུད་ལམ་ཁག་ནང་ལྟ་ཡོང་དུས་ཙམ་པ་ད་རེས་ད་ཅིག་མེ་ཤུགས་འཕུར་མདེལ་གྱི་སྙིགས་རོ་བོད་ནང་འཛག་པ་དེ་ཨ་ནི་ཐེངས་དང་པོ་མ་རེད་ཤག་དེ་སྔ་ཐེངས་གཅིག་གཉིས་ཙམ་བྱུང་ཡོད་ས་རེད། ད་དེ་གི་གནས་སྟངས་དེ་ཡིན་ན་ད་ཅིག་ག་ལབ་དགོས་རེད། ཁ་སང་དེ་བ་ནས་སྤྱི་ཚོགས་དྲ་རྒྱའི་ནང་ལོགས་ད་དེ་འདྲས་ཅིག་ད་བྱུང་བ་དང་ད་ག་ནང་བཞིན་གྱི་བརྙན་ལེན་མཁན་ཁོ་རང་རང་གི་རྒྱབ་ལོགས་ནས་ད་ཅིག་བོད་སྐད་རང་གི་ཐོག་ནས་ཅིག་སྐད་བཤད་དུས་ཙམ་པ་རང་བཞིན་གྱིས་ང་ཚོས་དེའི་ཐོག་ལ་དོ་སྣང་བྱེད་དགོས་ཡ་ཆགས་འདུག་གཅིག་དེ་རེད། གཉིས་པ་དེ་ཡིན་པ་ཡིན་ན། མེ་ཤུགས་འཕུར་མདེལ་གྱི་སྙིགས་རོ་འཛག་ས་དེ་ཚོ་ཡིན་ན་ཞེ་པོ་ཅིག་ད་རྒྱལ་ཁབ་ཚང་མ་གིས་མེ་ཤུགས་འཕུར་མདེལ་བཏང་པའི་སྐབས་གཟབ་གཟབ་བྱེད་དགོས་ཡ་གི་གནད་དོན་ཅིག་རེད། ག་རེ་ལབ་ན་མེ་ཤུགས་འཕུར་མདེལ་ནང་ལོགས་བེད་སྤྱོད་བྱེད་ཡ་གི་ད་ཅིག་སྣུམ་དང་ཨ་ནི་ཅ་ལག་དེ་ཚང་མ་རྦད་དེ་རྫས་ཤུགས་ཆེན་པོ་ཡོད་རྒྱུ་དང་གལ་སྲིད་དེ་ང་ཚོས་ཀྱིས་ཡག་པོ་ཅིག་ད་ཅིག་ཏག་ཏག་ཅིག་བེད་སྤྱོད་གོ་ལ་གོ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། འདི་གི་ཁོར་ཡུག་དང་འདི་ཉེ་འཁོར་གྱི་མིའི་གི་ཚེ་སྲོག་ལ་ཉེན་ཁ་ཆེན་པོ་ཞིག་ཡོད་དུས་ཙམ་པ། ད་ཁ་སང་གི་བརྙན་དེ་མཐོང་བ་དེ་ང་རང་ཡིན་ནའི་ད་ཅིག་དེ་ཉེན་ཁ་ཆེན་པོ་ཞིག་དང་ཛ་དྲག་ཅིག་མཐོང་བྱས་ཨ་ནི་འདིའི་ཐོག་ལ་འདུག་བྱས་དོ་སྣང་བྱས་ཡིན། ད་ད་ལྟ་དེ་ད་ང་ཚོས་ཀྱི་ད་གསར་འགྱུར་དེ་དབྱེ་ཞིབ་བྱེད་པའི་སྐབས་སུ་ཡིན་ན་རྒྱ་མཚོ་ལགས། ད་དེ་བོད་ནང་འཛག་པ་དེ་རྒྱ་ནག་གཞུང་གིས་མེ་ཤུགས་འཕུར་མདེལ་ད་ཅིག་འཛག་པ་དང་དེ་འདྲས་ཞིག་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་མ་རེད། ད་ད་ལྟ་ཞོགས་ཀས་ང་ཚོས་ལྟ་དུས་ཙམ་པ་ཤིན་ཧྭ་གསར་ཁང་དང་དེ་ཚོའི་གི་ད་རྒྱ་ནག་གཞུང་གི་གཞུང་གཉེར་གསར་ཁང་ར་དེ་ཚོའི་གི་ནང་ལོགས་ཡིན་ན་མེ་ཤུགས་འཕུར་མདེལ་གྱི་ཁ་སང་ཚེས་13་གྱི་ཞོགས་པའི་ཆུ་ཚོད་6་པ་ལ་ཁོང་ཚོས་ཀྱི་ད་མེ་ཤུགས་འཕུར་མདའ་Long March-2D་ལབ་དེ་མེ་ཤུགས་འཕུར་མདའ་དེ་བཏང་པས་དེ་ལམ་ལྷོང་ཕྱིན་སོང་ཞེས་གནས་ཚུལ་འདུག་ཟེར་བཀོད་ཤག་ཡིན་པ་ཡིན་ནའི་ད་ཅིག་མེ་ཤུགས་འཕུར་མདའ་འདི་ལ་རྩ་བའི་ང་ཚོ་ལྟ་བ་ཡིན་ན་ཁོ་ལ་རིམ་པ་མང་པོ་ཡོད། First stage, second stage ལབ་ཀྱི་ཡོད་ར། ད་འདི་ནང་ལོགས་ནས་ད་མཐའ་མ་དེ་ད་ཅིག་སྲུང་སྐར་དེ་ཡི་གེ་མེ་ཤུགས་འཕུར་མདའི་རྩེ་དེ་བཞག་གོ། དེའི་འོག་ཚང་མ་རྦད་དེ་སྣུམ་རང་རེད། སྣུམ་དང་ཁོ་ཚོ་མེ་ཤུགས་འཕུར་མདའ་དེ་ད་ཅིག་གོ་ལའི་འཐེན་ཤུགས་ལ་ལྡོག་ཕྱོགས་སུ་འགྲོ་དགོས་དུས་ཙམ་པ་ཤུགས་ཞེ་པོ་རྒྱག་དགོས་གོ། དེ་སྐབས་དེ་དེའི་སྐབས་སུ་ད་སྣུམ་མང་པོ་ཞིག་འཁྱེར་ཡོད་དུས་ཙམ་པ་དེའི་གི་ཆ་ཤས་རེད་ཤག་དེ་འདྲ་དུས་ཙམ་པ་ད། ཁ་སང་གི་གནས་ཚུལ་དེ་མཚོན་པ་ད་ང་ཚོས་ཀྱི་ཞོགས་ཀས་དེ་ཆུ་ཚོད་6་པ་ལ་རྒྱ་ནག་གི་ཞོགས་ཀས་ཆུ་ཚོད་6་པ་ལ་མེ་ཤུགས་འཕུར་མདའ་རྫས་མདེལ་ཅིག་ཁོ་ཚོས་བཏང་ཡོད་རེད། དེ་ནས་ཆུ་ཚོད་ཁ་ཤས་ཅིག་གི་རྗེས་ལ་ཨ་ནི་བོད་ཀྱི་ས་ཁུལ་ཅིག་ལ་མེ་ཤུགས་འཕུར་མདེལ་གྱི་ད་སྙིགས་རོ་ཅིག་འཛག་པ་མཐོང་ཡོང་དུས་ཙམ་པ་ད་རང་བཞིན་གྱིས་ད་དེ་ཞོགས་ཀས་དེ་དང་འབྲེལ་བ་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་རེད་ཤག་དེ་དུས་ཚོད་ཉི་མ་གཅིག་ལ་རེད་ཤག་ད་ག་ནང་བཞིན་གྱི་ད་བོད་ནང་ཐོན་པའི་བརྙན་གཅིག་རང་མ་རེད་ཤག་ད་ལྟ་རྒྱ་ནག་གཞུང་གི་རྒྱ་ནག་ཁོ་རང་ཚོ་གི་དྲ་རྒྱ་དེ་ཚོའི་ནང་ལྟ་ཡིན་ནའི་གནས་ཚུལ་དེ་མང་པོ་ཞིག་ཐོན་ཡོང་གི་འདུག་བྱས་ཙམ་པ། ད་ང་ཚོའི་གི་སྐབས་དགོང་དག་དེ་ད་ངས་ཀྱི་ལས་ཁུངས་བསྡད་ཅིག་དེ་སྒང་ཞིབ་འཇུག་བྱས་ཡིན་པ་རྒྱ་མཚོ་ལགས། དེ་ཙམ་པ་ད་ང་ཚོའི་གི་དེ་ཞིབ་འཇུག་བྱས་དེ་ཞེ་པོ་ཅིག་ཁག་པོ་འདྲ་གང་ཡང་མ་རེད། ད་ཚན་རིག་གི་ཐོག་ནས་ལྟ་བ་ཡིན་ན། ཁོ་རང་གི་མགྱོགས་ཚད་དེ་ག་ཚད་རེད། མཐོ་ཚད་ག་ཚད་འཕུར་ཡོད་རེད། ཨོ་རེད། ད་ག་ནང་བཞིན་གྱི་མཐོ་ཚད་ག་ཚད་ཅིག་ནས་ཨ་ནི་མེ་ཤུགས་འཕུར་མདེལ་གྱི་ཆ་ཤས་དེ་མར་ད་བེད་སྤྱོད་མེད་པ་ཞིག་གཡུག་དགོས་པ་རེད། དེ་ཚང་མ་སྤྱི་བཏང་གི་རྒྱུན་ལྡན་གྱི་ཤེས་བྱའི་ནང་ཡོད་བསྡད་པ་ཞིག་རེད། བྱས་ཙང་འདི་དུས་ཙམ་པ་ད་ང་ཚོ་གི་ཚན་རིག་ནང་ལོགས་ལ་projectile motion ལབ་དང་trajectory ལབ་འདི་འདྲས་ཀྱི་རྩིས་སྲོལ་མང་པོ་ཡོད་རེད། ཡོད་རེད། དེ་ཚོའི་གི་ད་རྩིས་ཀྱི་རིག་པ་དུ་བ་དང་རྩིས་རྒྱག་དུས་ཙམ་པ་ང་ལ་ཡིན་ནའི་ད་ག་ལ་གང་འཚམ་གྱི་ཚོད་དཔག་ཐེབས་ཡ་འདྲ་ཞིག་བྱུང་སོང་། ཨོ་རེད། དེ་དང་མཉམ་དུ་ཨ་ནི་ངས་ཀྱི་ད་ལྟ་ང་རང་གི་དེ་སྔ་ད་ཅིག་མཐོ་སློབ་ཀྱི་སློབ་གྲོགས་འདྲ་མཉམ་དུ་གི་བཤད་བྱས་འདི་གང་དུས་ཙམ་པ་ད་གི་ག་རེ་བཤད་ལབ་ན་མེ་ཤུགས་འཕུར་མདེལ་གྱི་སྙིགས་རོ་དེ་ད་མར་འཛག་ཡོང་དུས་ཙམ་པ་ཁོ་གི་འཛག་ས་དེ་ས་ཆ་ག་ཚད་ནང་འཛག་གི་རེད་ལབ་ཡ་ཅིག་ཡོད་རེད་པ། དེ་གནད་འགག་ཅིག་རེད། དེ་ག་རེ་ལབ་ན། མེ་ཤུགས་འཕུར་མདའ་བཏང་ས་དེ་ནས་བརྩིས་པ་ཡིན་ན་ཀི་ལོ་མི་ཊར་600་གི་ད་ཉེ་འཁོར་ནང་ལ་600་སླེབས་དུས་ཙམ་པ་ད་སྒོར་སྒོར་ཅིག་ཡོད་མེད་ན་སྒོར་སྒོར་དེ་གི་ད་ཅིག་ང་ཚོ་གི་དབྱིན་སྐད་ནང་ཞུས་ན་radius ལབ་ར། དེ་ཀི་ལོ་མི་ཊར་600་སྒོར་སྒོར་དེ་གི་ཉེ་འཁོར་ག་རུང་ཅིག་ལ་འཛག་སྲིད་པ་ཅིག་ར། དེ་འདྲ་དུས་ཙམ་པ་ད་ད་ལྟ་བོད་ཀྱི་ས་ཁུལ་དེ་ང་ཚོ་བརྩིས་ཡོང་དུས་ཙམ་པ་ད་ད་ལྟ་ང་ཚོ་བརྩིས་ཡར་མར་ལྟ་ཡོང་དུས་ཙམ་པ་བོད་ཀྱི་ས་ཁུལ་དེ་ཀི་ལོ་མི་ཊར་600་ནང་ཆགས་ཡོད་དུས་ཙམ་པ་ད་རང་བཞིན་གྱི་དེ་དོགས་པ་ཆེན་པོ་ཅིག་དང་ད་དེ་བོད་ནང་འཛག་པ་ཅིག་ཡིན་པ་དང་། ཨ་ནི་ཁ་སང་རྒྱ་ནག་གཞུང་གིས་ཚེས་ད་13་གྱི་ཉིན་ཁའི་ཞོགས་ཀའི་ཆུ་ཚོད་6་པའི་ཐོག་ལ་མེ་ཤུགས་འཕུར་མདའ་བཏང་བ་དེ་འདྲའི་དུས་ཙམ་པ་འདི་ཚང་མ་ལྟ་ཡོང་དུས་ཙམ་པ་ད་དེ་དེ་ཉིན་གྱི་བཏང་པའི་མེ་ཤུགས་འཕུར་མདེལ་གྱི་སྙིགས་རོ་ཡིན་པ་དེ་ད་ང་རང་ཡིན་ན་གསལ་པོ་རུ་ཆགས་སོང་ཞུ་ཡིན་རྒྱ་མཚོ་ལགས། དེ་མ་གཞི་གི་ཤི་མེད་འདི་རེད། ད་རྒྱ་ནག་གཞུང་གི་ད་བར་སྣང་གི་ཐོག་ལ་ཡ་ད་ལས་གཞི་དཔེ་ད་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ད་སྤེལ་ཡོད་རེད་པ། སོང་ཙང་མ་གཞི་རྒྱ་ནག་གཞུང་གི་བར་སྣང་གི་ལས་གཞི་འདི་ཚོ་གི་ཐོག་ཉེན་ཚབས་ག་འདྲ་ཆེ་བ་རེད། སྐབས་སུ་ད་ལྟའི་གི་ད་ཅིག་མེ་ཤུགས་འཕུར་མདེལ་གྱི་སྙིགས་རོ་དུ་མ་དེའི་སྒང་ལ་ས་སྒང་ལ་ཟགས་ཡོང་དུས་ཙང་ནས་དེ་གའི་གསར་འགྱུར་གོང་ལ་ཡང་ཞུས་པ་ནང་བཞིན། དེའི་གི་སྙིགས་རོ་དེའི་ནང་ལོགས་ལ་ཡང་དུ་བ་དེ་འདྲས་ཐོན། ཨ་ནི་དུ་བའི་ནང་ལོགས་ལ་ཡང་རྫས་ངན་པ་དེ་འདྲ་ཡོང་ཡ། དེའི་གི་རྐྱེན་པས་རྫས་དེ་ཚོ་གི་རྐྱེན་པས་ཨ་ནི་ཁོར་ཡུག་དང་ད་ནང་བཞིན་སྲོག་ཆགས་དེ་འདྲས་ལ་ཡང་གནོད་འཚེ་འགྲོ་ཡ་གི་གནས་སྟངས་ཤེས་དགོས་རེད་པ། སོང་ཙང་དེའི་གི་རྫས་གཙོ་བོ་གནོད་འཚེ་ཆེན་པོ་ག་འདྲས་འདྲ་ཞིག་ཡོད་རེད། དེ་ཚོ་གི་ཅིག་གནོད་སྐྱོན་འགྲོ་སྟངས་འདྲ་བོ་ག་འདྲས་རེད། ལགས་རེད་རྒྱ་མཚོ་ལགས། ད་རྩ་བའི་གི་ད་ ང་རང་གིས་ད་དུས་རྒྱུན་ནས་ད་ཅིག་བར་སྣང་དང་ད་ཅིག་མེ་ཤུགས་འཕུར་མདེལ་གྱི་ལས་གཞི་དེ་ཚོའི་ཐོག་ལ་ད་སོ་སོས་ཀྱི་དོ་དབྱིངས་འདྲ་བོ་བྱས་ལྟ་དུས་ཙམ་པ། དཔེ་ཆ་བཞག་ན་ན་ས་ཚན་རིག་ཞིབ་འཇུག་ལྟེ་གནས་ཁང་འདྲ་བོ་ཡིན་ན་ལོ་མང་པོ་ཞེ་པོ་ཅིག་ཞིབ་འཇུག་དང་རྦད་དེ་ཞིབ་ཚགས་པོ་ཞེ་པོ་ཅིག་རེད་རེད་རེད། བྱས། དེ་འདྲའི་གི་གྲུབ་དོན་ཅིག་གི་ཐོག་ནས་ད་ད་ལྟ་ལས་གཞི་དེ་ཚོ་ད་ཨ་རིའི་ནང་ལ་ད་ཅིག་སྤེལ་ཡོང་གི་ཡོད་རེད་བ། ད་རྒྱ་ནག་གཞུང་གིས་དེ་ལ་ད་ཅིག་ཁ་གཏད་དང་ད་ཅིག་བར་སྣང་དེ་བར་ལ་ད་སྟོབས་ཆེན་རྒྱལ་ཁབ་ཀྱི་ཁོ་རང་ཚོའི་ངོས་ད་ཅིག་དེ་འདྲའི་གི་བསམ་བློ་ཞིག་འཁྱེར་བྱས་ད་ཅིག་གློ་བུར་ཐོལ་རྒྱག་ལ་རྦད་དེ་བྲེལ་བ་འཚུབ་འཚུབ་ཀྱིས་དེ་འདྲས་བྱས་ཡོད་དུས་ཙམ་པ། ད་ད་ལྟ་ང་ཚོས་ཀྱིས་ད་རྒྱ་ནག་གཞུང་ལ་སྡུག་པ་བཤད་པ་ཙམ་མ་རེད། ད་གསར་འགྱུར་བརྒྱུད་ལམ་ནང་ལྟ་བ་ཡིན་ན་རྒྱ་ནག་གཞུང་གིས་ད་མེ་ཤུགས་འཕུར་མདའ་བཏང་པ་དེ་གས་ལ་རྒྱལ་སྤྱིའི་ཐོག་ལ་དཀའ་ངལ་ཆེ་ཤོས་དེ་མེ་ཤུགས་འཕུར་མདེལ་གྱི་སྙིགས་རོ་དེ་གས་རྦད་དེ་ད་ཅིག་ཚོད་འཛིན་མེད་པའི་ཐོག་ནས་ས་ཆ་འདྲ་མ་འདྲ་ལ་འཛག་འགྲོ་ཡ་གི་གནས་སྟངས་ཅིག་བྱུང་ཡོད་རེད། དེ་འདྲའི་གི་གནས་སྟངས་མང་པོ་བྱུང་དུས་ཙམ་པ་དཔེར་ན་ཆ་བཞག་ན་ད་ད་རེས་དེ་ཡིན་ན་བོད་ཀྱི་ས་ཁུལ་ཅིག་ལ་འཛག་རེད། ས་ཁུལ་དེ་ཡིན་ནའི་ད་ང་ཚོས་པར་དང་དེ་ཚོ་ལྟ་ཡོང་དུས་ཙམ་པ་གྲོང་གསེབ་ཅིག་གི་ཉེ་འདབས་འཛག་འདུག་ད་གལ་སྲིད་འདི་ནས་ཏིས་ཅིག་མ་འགྲིག་པ་བྱས་བྱས་གྲོང་གསེབ་ཁོ་རའི་ནང་འཛག་ན་མི་མང་པོ་ཅིག་སྲོག་ཤོར་འགྲོ་བ་རེད། དེ་ག་ཅིག་རེད། ལོ་སྔོན་མའི་ནང་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་མེ་ཤུགས་འཕུར་མདའ་དེ་འདྲའི་འཛག་རྒྱུ་གི་བརྙན་ཅིག་ཕྱིར་བསྒྲགས་བྱས་བྱས་དེ་ཡིན་པ་ཡིན་ན་རྦད་དེ་གྲོང་གསེབ་ཅིག་གི་དཀྱིལ་ཁོ་ར་འཛག་པ་དེ་འདྲའི་གི་གནས་སྟངས་ཅིག་བྱུང་བ་རེད། གཅིག་དེ་རེད་རྒྱ་མཚོ་ལགས། གཉིས་ནས་ཡིན་པ་ཡིན་ན། ང་ཚོ་ཚང་མས་དོ་སྣང་བྱུང་ཡ་དེ་མེ་ཤུགས་འཕུར་མདའ་དེ་གི་སྙིགས་རོ་དེ་ས་ལ་འཛག་པ་དེ་ཨ་ནི་ཅིག་ད་ཅིག་འབར་གས་ཆེན་པོ་བྱས་དེའི་མཇུག་དེ་ཨ་ནི་ཚོས་ཅིག་ལི་ཝང་གི་ཚོན་ཁྲ་ཅིག་གི་ཅན་གྱི་དུ་བ་མང་པོ་ཞིག་ཐོན་ཡོང་གི་འདུག་རེད་རེད། དེ་ཚོ་ད་ང་ཚོ་གི་ད་དེའི་སྒང་ལ་ཆེད་ལས་པ་མི་འདུག་ཙམ་པ་རང་བཞིན་གྱི་དོགས་པ་རེད་ཤག་ཡིན་པ་ཡིན་ནའི་སྟབས་ཡག་པ་ཅིག་ལོ་སྔོན་མ་ནང་ལོགས་ལ་ད་ལྟ་གནས་ཚུལ་དེ་འདྲ་ལྷག་པའི་སྐབས་དེ་CNNགྱིས་ཞིབ་འཇུག་ད་ཅིག་འདི་སྒང་ལ་གསར་འགྱུར་སྤེལ་གནང་འདུག་གསར་འགྱུར་སྤེལ་དུས་ཙམ་པ་སྐབས་དེ་དུས་ཙམ་པ་ཁོ་རང་ཚོ་གི་ཚན་རིག་པ་ཅིག་ལ་བཅར་འདྲི་ཞུས་ཤག་དེ་ཁོ་རང་གིས་གསུངས་དུས་ཙམ་པ་དེའི་ཚོན་ཁྲ་དེ་ཡིན་ན་ཨ་ནི་ཧའི་ཌྲོ་ཛིན་ལབ་བྱས་ད་ཅིག་དུག་རྫས་རྦད་དེ་ཉེན་ཁ་ཚ་པོ་ཞེ་པོ་ཅིག་རེད། དེ་དེ་གིས་ག་འདྲས་ཧ་གོ་ལབ་ན་ཁོ་རང་གིས་ད་དངོས་སུ་ད་ཕ་གིར་འགྲོ་ཡོད་མ་རེད་དེ། ཡིན་པ་ཡིན་ནའི་མཚམས་རེ་རྫས་དེ་ཚོ་གི་ནང་ལོགས་ག་རེ་ཡོད་མེད་དེ་ཚོན་ཁྲ་དང་ཁོའི་གི་བྱེད་ལས་དེ་ནས་ཧ་གོ་དེ་འདྲས་བྱས་བྱས་ཁོ་རང་གིས་དེ་རེད་ཤག་དེ་དུས་ཙམ་པ་རྫས་དེ་ཚོ་ཡིན་ན་དེ་ཉེ་འཁོར་གྱི་ཁོར་ཡུག་དང་མིའི་གི་ད་ཡིན་ནའི་རེད། སྲོག་ཆགས་དེ་ཚོའི་གི་མཁའ་རླུང་ནང་ཤོར་བ་ཡིན་ན་གཟུགས་པོ་ལ་ཧ་ཅང་གི་གནོད་ཚབས་ཆེན་པོ་ཡོད་རེད་ཤག་དེ་འདྲས་བྱེད་དུས་ཙམ་པ། ད་ད་ལྟ་ང་ཚོས་རྒྱ་ནག་གཞུང་གིས་མེ་ཤུགས་འཕུར་མདའ་བཏང་པ་དེ་ཚོ་མང་པོ་ཅིག་ཨ་ནི་སྙིགས་རོ་དེ་གས་ཨ་ནི་ཚོད་འཛིན་མེད་པའི་ཐོག་ནས་ད་ཅིག་ས་ཆ་འདྲ་མ་འདྲ་ལ་འཛག་འགྲོ་ཡ་གཅིག་དེ་རེད། གཉིས་ནས་ཡིན་པ་ན་དེ་ཚོའི་གི་དུག་རླངས་དེ་ནས་བྱུང་བའི་གི་རྫས་དེ་ཚོའི་གི་སྲོག་ཆགས་དང་ཨ་ནི་དེ་ཚོ་ལ་གནོད་སྐྱོན་ཆེན་པོ་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་མཚམས་འདི་ནས་དེ་རིང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།